This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2152་རབ་བྱུང་17པའི་ཤིང་འབྲུག་ལོ་བོད་ཟླ་དང་པོའི་ཚེས་4དང་། སྤྱི་ལོ་2025ལོར་ཟླ་3པའི་ཚེས་3རེས་གཟའ་ཟླ་བ་རེད། གཤམ་གྱི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་མཚམས་སྦྱོར་དང་སྙན་སྒྲོན་བྱེད་ཀྱི་ཡིན། གསན་པ་རྣམ་པ་ཚོ། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ས་གནས་བོད་མི་རྣམས་ཀྱིས་བོད་ཀྱི་ལོ་གསར་ཚེས་1ཉིན་སྤྱི་ཁང་དུ་ལོ་གསར་སྲུང་བརྩི་བྱེད་སྐབས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཆོས་སྐུ་ཞུ་མར་མཆོག་དང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་བོ་བཅས་ཆེད་ཕེབས་གནང་སྟེ། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ་བོད་མི་ཚོར་གསུང་བཤད་གནང་ཡོད་པ་དང་། གཞན་ཡང་ཟླ་3པའི་ཚེས་4ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་དུ་སྔར་སྲོལ་བཞིན་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུ་ཡིན་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་སུ། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་བོད་ཀྱི་ལྷོ་ཁ་ས་ཁུལ་ལ་སོང་ནས་འཚམས་འདྲི་ཞུས་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་གོ་སྒྲིག་བྱས་ཡོད། ལེ་ཚན་གྱི་མཇུག་ཏུ་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། ལེ་ཚན་འདིའི་ནང་། ཕྱི་ལོ་2005ལོའི་ཟླ་3པའི་ཚེས་7ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལམ་རིམ་གྱི་གསུང་ཆོས་ཉིན་གསུམ་པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞུ་བའི་ཚན་པ་62པ་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་མཚམས་སྦྱོར་བྱས་ཡོད། གཤམ་དུ་དེ་རིང་གི་ལས་རིམ་ལ་གསན་རོགས་གནང་། གསན་པ་རྣམ་པ་ཚོ། ཐོག་མར་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ས་གནས་བོད་མི་རྣམས་ཀྱིས་བོད་ཀྱི་ལོ་གསར་ཚེས་1ཉིན་སྤྱི་ཁང་དུ་ལོ་གསར་སྲུང་བརྩི་ཞུ་སྐབས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཆོས་སྐུ་ཞུ་མར་མཆོག་དང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་བོ་བཅས་ཆེད་ཕེབས་གནང་སྟེ། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ་བོད་མི་ཚོར་གསུང་བཤད་གནང་ཡོད་པ་དང་། གཞན་ཡང་ཟླ་3པའི་ཚེས་4ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་སྔར་སྲོལ་བཞིན་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཆོས་སྐུ་ཞུ་མར་མཆོག་གིས་ཨ་རིའི་ནིའུ་ཡོག་གི་བོད་མི་ཚོས་ལོ་གསར་སྲུང་བརྩི་ཞུ་སྐབས་ཕེབས་ནས། ཉེ་དུས་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དང་། སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་ཁག་ཤེས་ཡོད་ཅེས་གསུངས་པ་དང་སྦྲགས། བོད་མི་ཚོ་ནི་ཁོང་གི་སྐུ་ཚེའི་ནང་མཇལ་འཕྲད་བྱུང་བའི་མི་རིགས་ཡག་ཤོས་དེ་ཡིན་པ་དང་། བོད་མི་ཚོར་དཀའ་སྡུག་འདྲ་མིན་སྣ་ཚོགས་འཕྲད་ན་ཡང་། དེ་དག་ལ་གདོང་ལེན་གནང་ཐུབ་མཁན་གྱི་མི་རིགས་སྟོབས་ཤུགས་ཅན་ཞིག་ཡིན་པ་དང་། ཡུལ་ཁྲིམས་ཡག་པོ་སྲུང་མཁན་དང་། རང་གི་ཕ་མས་གཙོས་པའི་རྒན་པ་རྣམས་ལ་བརྩི་བཀུར་དང་། གཞོན་པ་རྣམས་ལ་བརྩེ་དུང་གནང་ཐུབ་མཁན་གྱི་མི་རིགས་ཤིག་ཡིན་པ་སོགས་ཀྱི་བསྔགས་བརྗོད་གནང་ཡོད་པ་དང་། དེ་བཞིན་དུ་སྔ་ལོ་ཁོང་ལོ་གསར་སྐབས་ཕེབས་སྐབས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ལགས་ལ་ཁོང་གིས་ཞལ་བཞེས་གནང་བ་ལྟར། ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་ཆེད་ལ་ཨ་སྒོར་འབུམ་བཞི་དང་ཁྲི་གཉིས་གནང་ཡོད་པ་གསུངས་འདུག། མཐའ་དོན་ཁོང་གིས་ལོ་གསར་བ་འདིའི་ནང་ཚང་མ་ཡར་རྒྱས་ཕུན་སུམ་ཚོགས་པ་ཡོང་བ་སོགས་ཀྱི་སྨོན་འདུན་གནང་ཡོད་གི། གཞན་ཡང་ཕྱི་ཟླ་3པའི་ཚེས་4ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་སྔར་སྲོལ་བཞིན་བོད་ཀྱི་ལོ་གསར་གཞུང་འབྲེལ་མཛད་སྒོ་སྟབས་བདེ་ཞིག་འཚོགས་གཏན་འཁེལ་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་གཞིས་བྱེས་བོད་མཉམ་འཛོམས་མ་བྱུང་བར་ངའི་ལོ་མི་གསར་ཞེས་པའི་ལས་འགུལ་ཐེངས་11པ་དེ་བཞིན་ད་ལོའི་ཕྱི་ཟླ་2པའི་ཚེས་28ནས་བཟུང་ཡུ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་ས་ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་སྦག་ཏུ་སྤེལ་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཁོང་གི་ད་ལོའི་ལས་འགུལ་དེའི་སྐོར་འགྲེལ་བཤད་གནང་བ་ལྟར་ན། ལས་འགུལ་དེ་ནི་2014ལོ་ནས་ད་བར་ལོ་གསར་དུས་སྟོན་ནམ་ཡིན་ལ། གཞིས་བྱེས་གཉིས་སུ་འཁོད་པའི་བོད་མི་རྣམས་མཉམ་འཛོམས་མ་བྱུང་བར་དུ། ངའི་ལོ་མི་གསར་ཞེས་པའམ་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་གནང་རྒྱུ་མིན་པའི་ལས་འགུལ་སྤེལ་ནས། ད་ལོ་ལས་འགུལ་ཐེངས་11པ་དེ་ཡིན་ཞིང་། ཁོང་གིས་དགོས་འདུན་ཁག་ཅིག་བཏོན་གནང་བའི་ནང་དུ། དང་པོ། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་152ཡོད་པ་དེ་དག་ཡོ་རོབ་གྲོས་ཚོགས་ཀྱི་ཡིག་མཛོད་ནང་ཉར་ཚགས་གནང་དགོས་པ་དང་། གཉིས་པ་ནི། ཁོང་གི་བཙོན་རོགས་ཆབ་སྲིད་བཙོན་པ་ཆོས་དབྱིངས་མཁས་གྲུབ་ལགས་ད་ལྟ་དགུང་ལོ་52ཡིན་པ་དང་། 2000ཐམ་པ་ལོའི་ཟླ་3པའི་ཚེས་22ཉིན་འཛིན་བཟུང་བྱས་ཏེ་ད་བར་ལོ་ངོ་25འཁོར་བ་དང་། རྒྱ་ནག་གཞུང་གིས་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པར་མ་ཟད། ད་དུང་ཚེ་བཙོན་རང་འཇགས་གནས་ཡོད་པས། ཡོ་རོབ་གྲོས་ཚོགས་ངོས་ནས་ཁོང་གློད་གྲོལ་ཡོང་ཐབས་གནང་རྒྱུ་དང་། དགོས་འདུན་གསུམ་པ་ནི། ཁོང་གི་ཕ་ཡུལ་མགོ་ལོག་ཏུ་ཡོད་པའི་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་གངས་ལྗོངས་ཤེས་རིག་ནོར་གླིང་1995ལོར་གསར་འཛུགས་གནང་བ་དེ་ད་ཆ་རྒྱ་ནག་གཞུང་གིས་སྒོ་བརྒྱབ་པ་དང་། དེ་ཡང་ལོ་ཕྱེད་ནས་སྔར་ལྟར་བོད་པའི་སློབ་ཕྲུག་རྣམས་ལ་ཤེས་ཡོན་སྤྲོད་ཐུབ་པ་བཟོ་ཕྱིར། ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གི་མཉམ་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་བཅས་བྱས་ཡོད་པ་རེད། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གསར་འགོད་པ་དང་ལས་འགུལ་བར་བརྫུས་ནས། རྒྱ་ནག་གིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དམིགས་འབེན་དུ་བཟུང་ནས་སྐྱོན་བརྗོད་དང་དཀྲོག་གཏམ་སྤེལ་ལུགས་བརྗོད་འདུག། དེ་ཡང་India Today་ཞེས་པའི་རྒྱ་གར་གསར་ཁང་གིས་ངོ་དེབ་དང་Instagram། WhatsApp་སོགས་སྤྱི་ཚོགས་དྲ་རྒྱ་བདག་བཟུང་མཁན་Meta་ཞེས་པས་སྙན་ཐོ་ཞིག་བཏོན་སྤེལ་གནང་བའི་ནང་དུ། རྒྱ་ནག་གཞུང་གིས་བོད་མི་བཙན་བྱོལ་བ་རྣམས་དང་ཨ་རུ་ན་ཅལ་མངའ་སྡེའི་གསར་འགོད་པ་དང་ལས་འགུལ་བ་ཡིན་ཁུལ་གྱིས། བོད་དང་བོད་ཀྱི་ཆབ་སྲིད་ཀྱི་སྐོར་ལ་ནོར་འཁྲུལ་ཅན་གྱི་ནང་དོན་མང་བོ་ཁྱབ་སྤེལ་བྱས་ཏེ། སྤྱི་ནོར་གོང་ས་མཆོག་ལ་མཚན་སྨོད་དང་སྐྱོན་བརྗོད་བྱས་པ། འཕྲོད་བསྟེན་སྐོར་གྱི་དཀྲོག་གཏམ་སྤེལ་བ། དེ་བཞིན་མགོན་པོ་གང་ཉིད་ཀྱི་ཤུགས་རྐྱེན་ཉམས་ཞན་དུ་གཏོང་རྒྱུའི་འབད་བརྩོན་གྱི་དམིགས་ཡུལ་བཟུང་ཡོད་པ་རེད་ཅེས་བརྗོད་ཡོད་གི། མེ་ཊ་སྙན་ཐོ་ལྟར་ན། བདེན་པ་མིན་པའི་གནས་ཚུལ་དེ་དག་གི་རྒྱབ་ན་ཡོད་པའི་མི་སྣ་ཚོས་རྫུན་མའི་ཁ་བྱང་དང་IP་ལས་ཚབ་ཨང་གྲངས་བེད་སྤྱོད་བྱས་ཏེ། ཁོ་ཚོས་ངོ་མའི་འབྱུང་ཁུངས་སྦས་ནས་རྒྱ་གར་དང་འབྲུག་ཡང་ན་བལ་ཡུལ་ནས་བྱེད་བཞིན་ཡོད་པའི་རྣམ་པ་བསྟན་ཡོད་ཅིང་། དེའི་ཁྲོད་མང་ཆེ་བ་ནི་བོད་མི་ཕྱི་རྒྱལ་དུ་གནས་སྡོད་བྱེད་མཁན་གྱི་ཚུལ་བཟུང་སྟེ། གཙོ་བོ་དབྱིན་ཡིག་དང་བོད་ཡིག་ནང་བསམ་ཚུལ་སྤེལ་བ་དང་། དྲ་རྒྱ་ཚོགས་པའི་ཆབ་སྲིད་རྩོད་རྙོག་གི་ཕྱོགས་གཉིས་ཀའི་ནང་འཛུལ་ཞུགས་བྱས་འདུག་ཅེས་སྙན་ཐོའི་ནང་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་ལོ་སར་སླེབས་ལ་ཉེ་བའི་སྐབས་དང་བསྟུན་ནས། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲིན་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་པའི་ཁྱིམ་ཚང་ཞིག་ཏུ་འཚམས་འདྲི་བྱས་པ་དང་། དེའི་དམིགས་ཡུལ་སོགས་ཀྱི་ཐད་ལ་བོད་རྒྱལ་གྱིས་རྒྱང་སྲིང་བྱས་པར་གསན་རོགས་གནང་། ལོ་རེ་བཞིན་ལོ་སར་ཚེས་ལ་ཉེ་བའི་སྐབས་དང་བསྟུན་ནས། བོད་ཀྱི་ས་ཁུལ་གང་ས་ལ་ས་གནས་ཀྱི་དམར་ཤོག་ཚོགས་པ་གི་འབྲེལ་ཡོད་དབང་འཛིན་པ་དེ་འདྲ་གིས་གཞི་རིམ་མི་མང་ཚོགས་ཀྱི་འདུས་སྡོད་ཀྱི་ས་ཁུལ་གང་ས་ལ་བསྐྱོད་ལས་བསྡད་བཏང་ནས། ཧུར་ཐག་ཅན་ཟེར་བའི་ཏང་ཡོན་རྒན་གྲས་ཀྱིས་མཚོན་པའི་ཉམ་ཐག་གི་ཁྱིམ་ཚང་དེ་འདྲ་ལ་ལོ་སར་གྱི་འཚམས་འདྲི་གི་ཞོར་ལ་ལག་རྟགས་དེ་འདྲ་སྤྲད་ལས། དུས་དང་རྣམ་པ་ཀུན་ཏུ་ཏང་གི་གཟིགས་རྟོག་དང་ཏང་གི་བཀའ་དྲིན་ཡིད་ལ་དྲན་དགོས་པར་མ་ཟད། ཏང་ལས་ལྷག་པའི་བཀའ་དྲིན་ཅན་ཟིག་གནམ་འོག་འདི་ན་མེད་ལུགས་བཤད་ནས། ཏང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་འོག་ལ་ཤར་བསྐྱོད་བྱ་རྒྱུར་བློ་ཐག་རྦད་ཆོད་དགོས་ཚུལ་སོགས། དུས་རྒྱུན་གྱི་དམར་ཤོག་ཚོགས་པ་གི་དྲིལ་བསྒྲགས་འདིའི་རིགས་བོད་ཀྱི་ལོ་སར་གྱི་སྐབས་སུ་བོད་ནང་སྤེལ་གྱི་ཡོད་པ་ལྟར། ད་ལན་བོད་ཀྱི་ལོ་སར་ཚེས་ལ་ཉེ་བའི་སྔ་ནུབ་ཏུ། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་རིགས་བུད་མེད་སྒྲོལ་དཀར་དང་གཡང་འཛོམས་ཞེས་འབོད་པའི་ཁྱིམ་ཚང་ཟིག་ག་འཚམས་འདྲི་བྱས་ཤིང་། སྐབས་དེ་དུས་ཝང་ཅུན་ཀྲེང་གིས་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཐའ་མཚམས་ས་ཁུལ་གྱི་འཕེལ་རྒྱས་ལ་ཚད་མཐོན་པོ་གི་མཐོང་ཆེན་དང་། མཐའ་མཚམས་ཀྱི་མི་རིགས་ཁག་གི་མི་དམངས་ལ་ཐུགས་ཁུར་ཟབ་མོ་གནང་གི་ཡོད་ན། ཁྱོད་ཚོས་ཞི་ཅིན་ཕིང་གི་མངགས་བཅོལ་ཟབ་མོ་བློ་ལ་བརྟན་པོར་ངེས་ནས། རྒྱལ་གཅེས་མཐའ་སྲུང་གི་སྙིང་སྟོབས་དར་སྤེལ་ཧུར་ཐག་དང་། མི་རིགས་ཁག་གི་མང་ཚོགས་ཀྱིས་ཏང་གི་བཀའ་ལ་ཉན་པ། ཏང་གི་བཀའ་དྲིན་ཚོར་བ། ཏང་གི་རྗེས་སུ་འབྲང་བ་བཅས་བྱེད་པར་ཁྲིད་སྟོན་བྱེད་དགོས་ལུགས་དང་། བླ་ན་མེད་པའི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་དང་། བདེ་སྐྱིད་ལྡན་པའི་ཁྱིམ་གཞིས་སྐྲུན་མཁན་ཧུར་ཐག་བཅས་བྱས་ནས། མཐའ་མཚམས་ས་ཁུལ་དེ་བས་སྲ་བརྟན་དང་དར་རྒྱས་ཡོང་བར་འབད་བརྩོན་བྱ་རྒྱུའི་རེ་བ་ཡོད་ཅེས་བཤད། འདིའི་ཐད་གནད་དོན་དབྱེ་ཞིབ་པ་གིས་གསུངས་ན། རྒྱ་ནག་གིས་རྩོད་གཞི་ཡོད་པའི་ལ་དྭགས་བྱང་ཤར་རྒྱུད་ཀྱི་བོད་དང་ས་འབྲེལ་གྱི་མཐའ་མཚམས་ས་ཁུལ་ཁག་ཏུ་གཞིས་གྲོང་གསར་རྒྱག་གིས་མཐའ་མཚམས་སྲུང་རྒྱུར་དམིགས་ཡུལ་བཟུང་ནས། ཧིན་བོད་མཐའ་མཚམས་རྒྱུད་དུ་གཞུང་ལམ་གསར་རྒྱག་དང་སྡོད་ཁང་འཛུགས་སྐྲུན་སོགས་འཐབ་ཇུས་རང་བཞིན་གྱི་ལས་གཞི་འདྲ་མིན་སྣ་ཚོགས་ཤིག་འགྲོ་བཞིན་པ་དེའི་མཐར་ཐུག་གི་དམིགས་ཡུལ་ཟིག་ནི། གལ་ཏེ་ཉིན་ཞིག་རྒྱ་གར་དང་གདོང་ཐུག་བྱུང་ཚེ། གཞིས་གྲོང་དེ་དག་གིས་མདུན་མཆོང་གི་ནུས་པ་ཐོན་རྒྱུ་མ་ཟད། འདི་ཚོ་གི་གྲས་ནི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་ཡག་ཤོས་ཤིག་ལ་བསམ་བཞིན་པ་སྟེ། ད་ལན་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་བ་འདིའི་ཐོག་ནས་ཤེས་ཐུབ་པ་ཞིག་ལ་ངོས་འཛིན་གནང་གི་ཡོད། གཞན་ཡང་། ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་སྣེ་གདོང་གི་ས་གནས་ཀྱི་ཉེན་རྟོག་ལས་ཁུངས་སུ་སོང་ནས། རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་དང་སྲིད་གཞུང་གི་ཚབ་བྱས་པ་དང་། ཉེན་རྟོག་པ་གི་དཀའ་སྤྱད་འབད་རྩོལ་དང་སྒེར་སེམས་མེད་པར་ལེགས་སྐྱེས་ཕུལ་ཡོད་ལུགས་བཤད་ནས་བསྔགས་བརྗོད་གནང་བ་སོགས། མདོར་ན། རྒྱ་ནག་གི་དཔོན་རིགས་འདི་དང་འདི་ལྟ་བུའི་མཐའ་མཚམས་བརྟན་ལྷིང་དང་ས་ཆ་སྲུང་རྒྱུར་དམིགས་ནས་ལོ་སར་གྱི་འཚམས་འདྲིར་སོང་བ་དེའི་དོན་གྱིས། རྒྱ་ནག་གིས་མཐའ་མཚམས་ཀྱི་ཕྱོགས་སུ་གནས་པའི་བོད་པ་རྣམས་ལ་མཐའ་མཚམས་སྲུང་བྱ་གི་ལས་དོན་ལ་ཤུགས་བརྒྱབ་ནས། ཏང་གི་རྗེས་སུ་འབྲང་མཁན་ཉག་གཅིག་ཏུ་གསོ་སྐྱོང་བྱ་རྒྱུ་དེ་ཡིན་པ་གནད་དོན་དབྱེ་ཞིབ་པ་གིས་ངོས་འཛིན་གནང་གི་ཡོད། གང་ལྟར། རྒྱ་ནག་གི་མཐོ་རིམ་དཔོན་རིགས་དེ་འདྲ་གིས་བོད་ཁུལ་གྱི་གཞི་རིམ་མང་ཚོགས་ལ་ཕྱིའི་རྣམ་འགྱུར་གྱི་ཐོག་ནས་འཚམས་འདྲི་བྱེད་ཀྱི་ཡོད་རུང་། བོད་ཀྱི་ལོ་སར་དང་བསྟུན་ནས་ རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གི་ཕྱོགས་སུ་དམ་དྲག་ཞིབ་བཤེར་བྱེད་འགོ་བཙུགས་ནས། བོད་མི་ཚོ་གི་འགྲོ་འདུག་སྤྱོད་གསུམ་ལ་སུན་གཙེར་བཟོ་བཞིན་པ་མ་ཟད། བདེ་འཇགས་ཞིབ་བཤེར་གྱི་མིང་ཐོག་ནས་བོད་མི་འདུས་སྡོད་ཁུལ་དུ་དུས་ངེས་མེད་དུ་འཛུལ་ནས། སྡོད་ཁང་དང་མཆོད་ཁང་སོགས་ལ་ཞིབ་བཤེར་བྱེད་བཞིན་ཡོད་པ། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་འབྲེལ་ཡོད་བོད་མི་ཟིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། རྒྱ་གར་དང་ཡོ་རོབ་མཉམ་འབྲེལ་ཚོགས་པའི་བར་གྱི་རང་མོས་ཚོང་འབྲེལ་གྱི་གྲོས་མཐུན་ཡུན་རིང་འགོར་མཐར། ད་ལྟ་གྲུབ་འབྲས་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་གི། ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་ལེ་ཡན་མཆོག་དང་ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་རྒྱལ་ཁབ་ཁག་གི་མཐོ་རིམ་དབུ་ཁྲིད་ཚོ་དང་མཉམ་དུ། ཟླ་བ་2པའི་ཚེས་28ནས་བཟུང་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་ལ་ཕེབས་ཏེ། རྒྱ་གར་དང་ཡོ་རོབ་སྤྱི་མཐུན་ཚོགས་པ་བར་གྱི་རང་མོས་ཚོང་འབྲེལ་གྱི་གྲོས་མཐུན་ཡུན་རིང་འགོར་བའི་མཐའ་མར་གྲུབ་འབྲས་བྱུང་བ་དང་། ད་ལོའི་ལོ་མཇུག་ཏུ་གྲོས་མཐུན་འཇོག་ཐུབ་རྒྱུའི་འགན་སོ་སོའི་ཚན་ཁག་ལ་སྤྲད་ཡོད་ཅེས་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་གིས་གསུངས་ཡོད་གི། དེ་བཞིན་ཕྱོགས་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་བ་དང་ཇེ་མགྱོགས་སུ་གཏོང་བའི་ཐག་གཅོད་མང་བོ་ཞིག་བྱས་ཡོད་པ་དང་། རྒྱ་གར་དང་ཡོ་རོབ་སྤྱི་མཐུན་ཚོགས་པའི་འབྲེལ་བ་ནི་ཡིད་ཆེས་དང་དམངས་གཙོའི་རིན་ཐང་ཐོག་མཉམ་མཐུན་དང་ཡིད་ཆེས་ཡོད་པར་བརྟེན་ཡོད་ཅིང་། འབྲེལ་བ་རང་བཞིན་ཞིག་ཡིན་པ་སྲིད་བློན་མོ་དི་ཡིས་ཕྱོགས་གཉིས་ཀྱི་ཚོགས་འདུའི་ཐོག་བརྗོད་ཡོད་པ་རེད། དེ་བཞིན་དུ་དབུ་ཁྲིད་རྣམ་པས་ཚོང་འབྲེལ་དང་འཕྲུལ་ལས། འབྲེལ་མཐུན། དམག་དོན་བཅས་ཀྱི་མཉམ་ལས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་དང་བརྗོད་ཡོད་པ་རེད། ཡོ་རོབ་སྤྱི་མཐུན་ཚོགས་པ་ནི་ཡོ་རོབ་ནང་གི་རྒྱལ་ཁབ་27ཚུད་ཡོད་ཅིང་། རྒྱ་གར་གྱི་ཚོང་འབྲེལ་ཆེ་ཤོས་དེ་ཡིན་པ་རེད། རྒྱ་གར་དང་ཡོ་རོབ་སྤྱི་མཐུན་ཚོགས་པའི་བར་གྱི་རང་མོས་ཚོང་འབྲེལ་གྲོས་མོལ་དེ་2021ལོར་བསྐྱར་གསོ་བྱས་ཡོད་ཅིང་། རླངས་འཁོར་དང་ཨ་རག་ལྟ་བུའི་ཐོན་རྫས་ཀྱི་ཚོང་རའི་ནང་འཛུལ་བའི་གནད་དོན་འགོག་རྐྱེན་དུ་གྱུར་ཡོད་པ་རེད། འཛམ་གླིང་ཡུ་གུར་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཌོན་ཁིན་ཨེ་ས་ཡི་གཅེན་པོ་ཡལ་ཁིན་ཨེ་ས་ལགས་ཀྱིས་དྲག་སྤྱོད་ཀྱི་ཀུན་སློང་སྤེལ་བའི་ཉེས་མིང་འོག་ལོ་ངོ་20རིང་བཙོན་འཇུག་གི་དཀའ་སྡུག་མྱོང་བཞིན་པའི་གནས་ཚུལ་ཐོན་ཡོད་གི། དེ་ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱིས་སྤེལ་བའི་གནས་ཚུལ་ལྟར་ན། དགུང་གྲངས་63ལ་ཕེབས་པའི་ཡལ་ཁིན་ཨེ་ས་ལགས་ནི་ཤར་ཏུར་ཀི་སི་ཐན་གྱི་ཨ་ཁུ་སུ་གྲོང་ཁྱེར་དུ་ཡོད་པའི་ཨ་ཁུ་སུ་ཤེས་ཡོན་ལྟེ་གནས་ཁང་གི་སློབ་དཔོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་2017ལོར་ཡུ་གུར་ཁ་ཆེའི་མི་རིགས་ཡིན་པའི་སློབ་དཔོན་དང་དགེ་རྒན། ཚོང་པ། དེ་བཞིན་ཡུ་གུར་མི་རིགས་ཀྱི་རིག་གནས་ཐད་མཁས་པ་མང་བོ་སྡེབ་གཅིག་ལ་འཛིན་བཟུང་བཙོན་འཇུག་གིས་ཁུལ་དེའི་དྲག་སྤྱོད་པ་དང་ཆོས་ལུགས་མཐར་ལྷུང་བ་ཚོར་སློབ་གསོ་ཡང་བསྐྱར་སྤྲོད་རྒྱུ་ཡིན་ལུགས་བཤད་ནས་འཛིན་བཟུང་བཙོན་འཇུག་བྱས་པའི་ཁོངས་ཀྱི་གཅིག་ཡིན་པ་དང་། ཁོང་གིས་སློབ་ཁྲིད་གནང་སའི་སློབ་གྲྭ་དེའི་ནང་ཉེན་རྟོག་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་བརྗོད་འདུག། ཡོལ་ཁུན་ཨེ་ས་ལགས་ཀྱིས། ཌོལ་ཁུན་ཨེ་ས་ལགས་ཀྱིས་འཇར་མན་ནར་ཡོད་པའི་འཛམ་གླིང་ཡུ་གུར་གྲོས་ཚོགས་ཞེས་པའི་ཡུ་གུར་མི་རིགས་ཀྱི་ཚོགས་པའི་ཚོགས་གཙོ་2017ནས་2024བར་གནང་ཡོད་པ་དང་། ཁོང་1994ལོར་བཙན་བྱོལ་ནང་གནས་པ་ནས་བཟུང་། རྒྱ་ནག་གཞུང་གི་བཙན་དབང་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེའི་མི་རིགས་རྣམས་ཀྱི་ཆེད་ལས་འགུལ་ཤུགས་ཆེ་སྤེལ་གནང་བར། རྒྱ་ནག་གཞུང་གིས་ཁོང་ལ་དུས་རྟག་ཏུ་སུན་གཙེར་དང་བརྡབ་གསིག་བཏང་བ་དང་འཇིགས་སྐུལ་བྱེད་བཞིན་ཡོད་པ་རེད། ཡོལ་ཁུན་ཨེ་ས་ལགས་འཛིན་བཟུང་བཙོན་འཇུག་བྱེད་སའི་ས་གནས་ཀྱི་ཉེན་རྟོག་པས་ཁོང་འཛིན་བཟུང་བྱེད་དོན་ནི། ཁོང་གིས་ཕྱི་ཕྱོགས་ཡུལ་གྲུ་ཁག་ནང་གནས་པའི་མི་ལ་ཁ་པར་བརྒྱུད་ནས་འབྲེལ་བ་བྱས་པ་དང་། རྒྱལ་སྤྱིའི་དྲ་རྒྱ་ཁག་གི་གནས་ཚུལ་ལ་ལྟ་ཞིབ་བྱས་པའི་རྐྱེན་གྱིས་ཡིན་ལུགས་དང་། ད་དུང་ཉེན་རྟོག་པས་ཡོལ་ཁུན་ཨེ་ས་ལགས་ཀྱིས་ཚོགས་པ་གསར་འཛུགས་དང་དྲག་སྤྱོད་ཀྱི་ཀུན་སློང་ཡོད་པའི་ཉེས་མིང་འོག་ལོ་20འི་ཁྲིམས་ཆད་བཅད་ལུགས་འདི་ག་རླུང་འཕྲིན་ཁང་ལ་བཤད་ཡོད་གི། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་རྩེ་ཕུད་མིས་བཟོས་རིག་ནུས་བཟོ་ལས་ཐོན་སྐྱེད་དང་ཉོ་ཚོང་ལྟ་བུའི་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ལས་རིགས་ལ་དོན་གཉེར་བ་དང་ཞིབ་འཇུག་པ་ཚོར་རྒྱལ་ཁབ་ཐོན་སྐྱེད་ཀྱི་གསང་བའི་གནས་ཚུལ་ཕྱིར་སྒྲོག་བྱེད་སྲིད་པའི་སེམས་འཚབ་ཀྱིས་ཨ་རིར་འགྲོ་འོང་བྱེད་མི་ཆོག་པའི་བཀོད་འདོམས་བྱས་ཡོད་པ་རེད། དེ་ཡང་ཟླ་2པའི་ཚེས་28ཉིན་བོད་ཉིན་རེའི་ཚགས་པར་གྱིས་བཀོད་པའི་གནས་ཚུལ་ལྟར་ན། དེ་ཡང་ཁོང་ཚོ་ཕྱི་རྒྱལ་ལ་འགྲོ་སྐབས་རྒྱལ་ཁབ་ཐོན་སྐྱེད་ཀྱི་གསང་བའི་གནས་ཚུལ་ཕྱིར་སྒྲོག་བྱེད་སྲིད་པའི་སེམས་འཚབ་དང་། ཨ་རིའི་ཁྲོན་ཕུ་སྲིད་གཞུང་དང་པོའི་སྐབས་སུ་ཨ་རིའི་རེ་འདུན་འོག་ཁ་ན་ཏྲ་ཡིས་དཔའ་བོའི་གི་བདག་པོའི་བུ་མོ་བཀག་ཉར་བྱས་པ་དང་འདྲ་བར། ཁོང་ཚོ་བཀག་ཉར་བྱས་ཏེ་ཨ་རི་དང་རྒྱ་ནག་བར་གྱི་ཚོང་དོན་གྲོས་མོལ་གྱི་ཆ་ཤས་ཤིག་ལ་བེད་སྤྱོད་བྱེད་སྲིད་པར་འཇིགས་ནས་ཡིན་པ་བཀོད་ཡོད་པ་རེད། རྒྱ་ནག་གི་མིས་བཟོས་རིག་ནུས་དོན་གཉེར་བ་ཕྱི་རྒྱལ་ལ་འགྲོ་འོང་བྱེད་འདོད་ཡོད་མཁན་ཚོས་ཕྱི་སོར་མ་ཐོན་གོང་འཆར་གཞི་ཁག་སྙན་སེང་ཞུ་དགོས་པ་དང་། ཕྱིར་ལོག་འབྱོར་རྗེས་དཔོན་རིགས་ཚོར་ཁོང་ཚོ་ས་གང་ལ་སོང་བ་དང་སུ་ལ་ཐུག་པ་སོགས་སྙན་ཞུ་བྱེད་དགོས་ལུགས་བོད་ཉིན་རེའི་ཚགས་པར་གྱིས་བཀོད་ཡོད་པ་རེད། དེ་བཞིན་ཌིབ་སིག་གི་གསར་འཛུགས་མཁན་ལིའང་ཝུན་ཧྥེང་གིས་ཟླ་2པའི་ནང་ཕ་རེ་སི་ནང་འཚོགས་པའི་མིས་བཟོས་རིག་ནུས་ཀྱི་ཚོགས་ཆེན་ཞིག་ཏུ་མགྲོན་འབོད་བྱས་པར་ངོས་ལེན་མ་བྱས་པ་དང་། རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་ཚོང་ལས་ཁང་ཆེན་པོ་ཞིག་གསར་འཛུགས་པ་གཞན་ཞིག་རྒྱ་ནག་གཞུང་གི་བཀོད་ཁྱབ་འབྱོར་རྗེས་འདི་ལོའི་ནང་ཨ་རིར་འགྲོ་རྒྱུའི་འཆར་གཞི་མེད་པ་བཟོས་འདུག་ཅེས་བཀོད་ཡོད་པ་རེད། མིས་བཟོས་རིག་ནུས་ཀྱིས་འཛམ་གླིང་ཐོག་ཤུགས་རྐྱེན་ཆེན་པོ་ཐེབས་རྒྱུའི་ཚོད་དཔག་བྱེད་བཞིན་པ་དང་། དེ་བཞིན་ཨ་རི་དང་རྒྱ་ནག་གཉིས་ཀྱིས་མིས་བཟོས་རིག་ནུས་ཀྱི་འགྲན་རྩོད་ཇེ་ངར་དུ་འགྲོ་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ནང་དུ། 2025ལོའི་ཟླ་3པའི་ཚེས་7ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལམ་རིམ་གྱི་གསུང་ཆོས་ཉིན་གསུམ་པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་82པ་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་མཚམས་སྦྱོར་ཞུས་པར་གསན་རོགས་གནང་། ནམ་ཞར་རྒྱུན་གཏན་ནས་བོད་མི་རྣམས་ཀྱིས་བོད་མི་རིགས་འདི་ཆོས་དང་རིག་གནས་ཕུན་སུམ་ཚོགས་པོ་ཡོད་པའི་མི་རིགས་ཤིག་ལ་བགྲང་གི་ཡོད་པ་ཙམ་ཞིག་མིན་པར། རང་གི་ཆོས་དང་རིག་གནས་དེ་དག་རྒྱ་ཆེ་ཞིང་གཏིང་ཟབ་པ་ཡིན་པའི་སྤོབས་པ་འཁྱེར་གྱི་ཡོད་པ་དང་། ཆོས་དང་རིག་གནས་དེ་དག་གི་ཤུགས་རྐྱེན་ལ་བརྟེན་ནས། བོད་མི་རྣམས་སེམས་པ་བཟང་པོ་དང་སྤྱོད་ལམ་ཡ་རབས་ཡོད་པའི་རང་རློམ་དང་ཡིད་ཆེས་ཀྱང་བྱེད་ཀྱི་ཡོད། འོན་ཀྱང་ང་ཚོའི་མི་ཕལ་ཆེར་ཞིག་གིས་བོད་མིའི་ཆོས་དང་རིག་གཞུང་ཞེས་པ་གང་ཞིག་ལ་ངོས་འཛིན་བྱ་དགོས་པ་ཡང་ཤེས་ཀྱི་མེད་ལ། རིག་གནས་དེ་དག་ལ་དངོས་ཡོད་ཀྱི་རིན་ཐང་གང་ཞིག་ཡོད་མེད་ཀྱང་ངོས་འཛིན་གསལ་བོ་མེད་པའི་རྐྱེན་གྱིས། གལ་གནད་གང་ཡང་མེད་པའི་དོན་དག་ཁ་ཤས་ཤིག་གལ་ཆེན་དུ་འཛིན་པ་དང་། གལ་གནད་ཤིན་ཏུ་ཆེ་བའི་གཞུང་ལུགས་དང་ལྟ་གྲུབ་མང་དག་ཅིག་གི་དངོས་ཡོད་ཀྱི་རིན་ཐང་རྩ་བ་ཉིད་ནས་ཤེས་རྟོགས་མ་ཐུབ་པའི་དཀའ་རྙོག་མང་དག་ཅིག་ལྷག་གི་ཡོད། སྤྱིར་བཏང་འཇིག་རྟེན་འདིའི་ཐོག་གི་སྐད་ཡིག་ཡོད་པའི་མི་རིགས་ཤིག་ཡིན་ཕྱིན། དེ་ལ་སྐད་བརྡ་དང་འབྲེལ་བའི་རིག་གནས་ཡོད་པ་ཙམ་ཞིག་མིན་པར། རྩིས་རིག་དང་བཟོ་ལས། ལག་རྩལ། རྩོམ་རིག་སྒྱུ་རྩལ། འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་དང་། སེར་སྣ་བཟོ་སྦྱོར་བྱེད་པ་དང་། སྤྱིར་བཏང་ཚན་རིག་དང་འབྲེལ་བའི་རྒྱུན་ཤེས་ལ་སོགས་པའི་རིག་གནས་མི་འདྲ་བ་ངེས་ཅན་ཞིག་ཡོད་ངེས་ཡིན་ན་ཡང་། དེ་དག་ཕལ་མོ་ཆེ་ནི་མི་རིགས་དེ་ཉིད་མི་རིགས་གཞན་ལས་ཐུན་མོང་མ་ཡིན་པར་དགར་བྱེད་ཀྱི་ནུས་པ་འདོན་མི་ཐུབ་ལ། མི་རིགས་དེ་ཡི་གཙོ་རྒྱུགས་རིག་གཞུང་དེ་མི་རིགས་གཞན་གྱི་རིག་གནས་དང་མི་འདྲ་བའི་ཁྱད་ཆོས་ཡན་གར་བ་མཚོན་བྱེད་ཀྱི་ནུས་པ་ཡང་ཐོན་གྱི་མེད་པ་ནི། དཔེར་ན་རང་མོས་སྙན་ངག་བྲིས་པའི་བོད་འདི་རྒྱ་མི་རིགས་དང་མི་འདྲ་བའི་ཁྱད་པར་དགར་མི་ཐུབ་ལ། བརྩམས་སྒྲུང་བྲིས་པས་ཀྱང་མི་རིགས་ཀྱི་ངོ་བོ་མཚོན་མི་ཐུབ་པར་མ་ཟད། ཨང་རྩིས་དང་། རླངས་འཁོར་ཞིག་གསོ་ལ་སོགས་པ། རིག་གནས་དང་ལག་རྩལ་དེ་རིགས་ཀྱིས་ཀྱང་། མི་རིགས་དེ་ཉིད་གཞན་དང་ཐུན་མོང་མ་ཡིན་པའི་སྤུ་རིས་འཇལ་ཐུབ་ཀྱི་མེད་པ་དངོས་ཡོད་གནས་ཚུལ་ཡིན། རྒྱུ་མཚན་འདི་དག་གི་ཐོག་ནས་བསམ་གཞིག་བྱས་པ་ཡིན་ན། ང་ཚོ་བོད་མི་རིགས་ལ་མཚོན་ན། ང་ཚོའི་ཐུན་མོང་མ་ཡིན་པའི་རིག་གནས་སུ་འབོད་པ་དེ། ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གི་གཞུང་ལུགས་དང་ལྟ་གྲུབ་དེ་དག་ཆགས་ཀྱི་ཡོད་པ་དང་། ནམ་རྒྱུན་མི་རིགས་གཞན་གྱིས་བོད་མིའི་སེམས་དང་ཀུན་སྤྱོད་ལ་རིན་ཐང་ངེས་ཅན་ཞིག་འཇོག་གི་ཡོད་པ་དེ་ཡང་ནང་པའི་གཞུང་ལུགས་ཀྱི་ལྟ་སྤྱོད་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། ང་ཚོས་དེ་དག་གི་རིན་ཐང་ངོས་འཛིན་ཐུབ་པར་བྱ་རྒྱུ་དང་། ངོས་ཟིན་ནས་དེ་དག་ལ་སློབ་སྦྱོང་བྱ་རྒྱུ་ནི། གཅིག་ནས་མི་རིགས་ཀྱི་ངོ་བོ་བརྟན་གནས་ཐུབ་པ་དང་། ཕྱོགས་གཞན་ཞིག་ནས་རིག་གཞུང་གི་རིན་ཐང་མངོན་པར་བྱ་ཐུབ་པ་དེ་ཡིན། ང་རང་ཚོ་བོད་རྒྱ་ཆེ་མི་མང་གིས་སངས་རྒྱས་པའི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་རང་དབང་རེད། དད་པ་མ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱས་ནའི་འགྲིག་པ་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་མཁས་པ་ཡོང་གི་རེད། ཆོས་ལ་ངོ་རྒོལ་བྱེད་ཡ་ཏོག་ཙམ་རླབས་ཆེ་ཡོང་གི་རེད། ཤེས་སོང་ཨ། ད་ཕལ་ཆེར་དེ་རྒྱ་མི་དེ་ཡིན་པ་ཡོད། ཁྲེན་ཀུན་ཡང་ཟེར་གོ་དེ་ཡིན་པ་ཡོད། ལོ་རྒྱུས་ཅིག་ང་ཚགས་པར་ཞིག་མཐོང་སོང་། ཚགས་པར་ནང་ལོགས་ལ་ཡ་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་པ་ལ་ཡ་ངོ་རྒོལ་བྱེད་ཡ་གི་རྩོམ་ཡིག་ཅིག་བྲིས་ཤག་དེའི་ནང་ལོགས་ལ་ཡ་ཨ་ནི་ཁ་བྲལ་ཟེར་ཤག་སྡུག་ཅག་རེད། དེའི་སྒྲུབ་བྱེད་ལ་ཡ་རྒྱུ་མཚན་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ། འོག་མེད་པ། ཐ་དད་དོན་དམིགས་དོན་གཅིག་མིན་ཟེར་ཡ་གི་ཐ་དད་ཟེར་ཡ་དེའི་ཚིག་དེ་བཀོད་བྱས། ཏཱ་ལའི་བླ་མས་པའི་ཁ་བྲལ་གྱི་ལས་ཀ་བྱས་ཤག་སྡུག་ཅག་རེད། ཀླུ་སྒྲུབ་ཀྱིས་ཨ་ནི་ཐ་དད་མ་ཡིན་ཟེར་གསུང་གི་ཡོད་ཟེར་འདི་ག་ཤ་ད་ཆོག་ག་ག་འདྲ་རུ་ཞིག་འདུག་ག་ད་འདི་ཞབས་ཞུ་བ་ག་གེ་མ་ཤེས་མཁན་མི་ཞིག་རེད་ད་གོ་ས་དེ་རིང་ཡིན་དུས་ཙང་ནས་ད། འོ་ན་དེའི་གཞུག་གི་དེ་དོན་གཅིག་མིན་ཟེར་བྱས་འདུག་ག་ཡ། གཅིག་སྒྲིལ་བྱས་ནས་འགྲིག་གི་མི་འདུག་ག་ཐ་དད་བྱེད་དགོས་འདུག་ག་ཐ་དད་མ་ཡིན་དོན་གཅིག་མིན་ཟེར་ལབ་དགོས་རེད་ཞུ་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ད་དེ་འདྲ་འདུག་ཨ་ནི་ ལྷ་འདྲེ་གདོན་བགེགས་རྩ་གཏོར་བཏང་དགོས་རེད། རྨོངས་དད་རེད་ཟེར་ད་ཞེ་པོ་ཞེ་པོ་བརྩིས་ཡོད་རེད་བ་ད། ད་དེ་རིང་ཁ་སང་གུང་ཁྲན་ཏང་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཆོས་ལ་ཡ་དད་པ་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དཔེར་ན་སྙིང་རྗེ་ཁ་སང་དེ་ཀྲའོ་ཙི་ཡང་ད་ཁ་སང་གྲོངས་པ་རེད་བ། ཀྲའོ་ཙི་ཡང་ཁོ་རང་གྲོངས་ནས་ང་གཞུག་གུ་ལན་ཞིག་འབྱོར་སོང་། ཁོ་རང་གྲོངས་ཁ་ལྷ་མོ་དེ་ཨ་ནི་དེ་ཏཱ་ལའི་བླ་མ་ལ་ཡ་ང་ཚོ་སྨོན་ལམ་རྒྱབ་རོགས་བྱེད་ཟེར་ནས་ལབ་རོགས་བྱེད་ཟེར་ནས་ལན་ཞིག་བསྐུར་ཤག་དེ་འདྲ་འདུག་བ། ད་དེ་འདྲ་ཡིན་དུས་ཨ་ནི་པའི་ཅང་ཙེ་མིན་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཡོད་རེད་ཅེས་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཀྲོ་རུང་ཆིན་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་བཤད་འདུག་བ། ཨ་ནི་ལི་པང་གི་ཁོ་རང་གི་བུ་མོ་འཇོན་མི་འགྲོ་དེ་ཡང་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་རེད་ཅེས་ཟེར་གྱི་འདུག་བ། རེད་བ་ད་ཁོ། ད་དེ་འདྲ་ཡིན་དུས་ཙང་ནས་བདེན་པ་ཟེར་མཁན་དེ་ཁོ་རྙིང་པ་ཆགས་ཡ་མི་འདུག་བ། བདེན་པ་ཟེར་མཁན་ཁོ་དུས་ཡུན་དུ་ཕྱིན་པ་ཡིན་ན་ཁོ་ག་དུས་ཡིན་ནའི་གསེར་ནང་བཞིན་བྱས་ནས་འགྱུར་བ་མེད་པ་བཞིན་བསྡད་ཀྱི་ཡོད་རེད་བ། བདེན་པ་མེད་པ་ཕྱིན་པ་ཡིན་ན། ཧོབ་ཁར་ཁོ་ཤུགས་ཆེན་པོ་བཞག་ཡོད་དེ། ལྕགས་ཀྱི་བཟོ་འདྲ་ཤུགས་ཆེན་པོ་བཞག་ཡོད་དེ་ཁོ་ག་ལེ་ག་ལེ་ཁོ་རྩ་རྒྱབ་བྱས་ཁོ་མེད་པ་ཆགས་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་བོད་པ་ལ་ཡ་ཅིག་ད་ནམ་རྒྱུན་ཕལ་སྐད་ག་ཚོད་ནམ་རྒྱུན་ཁ་རྒྱུན་ཡོད་པ་ནང་བཞིན་གཞན་ལ་འཕྱར་རྒྱུ་ངོམ་རྒྱུ་ཅིག་རང་གི་ཡིན་ནའི་ད་ཅིག་བོད་ཀྱི་བློ་གཏད་བཅོལ་ས་རུ་དེ་ཕལ་ཆེར་སངས་རྒྱས་ཀྱི་ཆོས་དེ་རེད། བོད་ཀྱི་རིག་གཞུང་ཟེར་ལབ་དུས་ང་ཚོ་ལྕེ་ནག་ནག་བྱེད་ཨ། སྣ་ཟེར་ཡ་དེ་ཚོའི་གྲས་དེ་བོད་པའི་གོམས་གཤིས་ད་རེད་དེ་ཆོག་ཟེར་གྱི་མི་འདུག་བ། ད་བརྗེད་འགྲོ་གི་རེད། ཁྱད་ཟེར་གྱི་མི་འདུག་བརྗེད་ནི་བརྗེད་ཁྱད་ཟེར་གྱི་མི་འདུག་བ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་དུ་མའི་རིང་ནུབ་ཕྱོགས་ཀྱི་ཚན་རིག་པ་ངེས་ཅན་ཞིག་དང་། བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཁག་ཅིག་མཉམ་འཛོམས་དང་། བགྲོ་གླེང་ལན་མང་བྱུང་བའི་འབྲས་བུར། ནུབ་ཕྱོགས་ཀྱི་ཚན་རིག་མཁས་པ་ཁག་ཅིག་གིས་ཚན་རིག་ལ་དོ་སྣང་གནང་མཁན་གྱི་བོད་པའི་དགེ་འདུན་པ་དག་གིས་ཚན་རིག་དང་ཚན་རིག་པར་བཏོན་པའི་དྲི་བ་མང་དག་ཅིག་ནི། གཏིང་ཟབ་པ་དང་གོ་རྒྱུ་བཟང་བ། རིགས་ལམ་རྣོ་བ་སོགས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ལྡན་པར་ངོས་འཛིན་ཐོབ་ཀྱི་ཡོད་པ་དང་། དེ་འདྲའི་རྒྱལ་སྤྱིའི་གནས་རིམ་གྱི་གདེང་འཇོག་དེ་རིགས་ཐོབ་རྐྱེན་ནི། བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་གཞུང་ལུགས་དེ་དག་ལ་དུས་རབས་21པའི་སྤྱི་ཚོགས་ཀྱི་དགོས་མཁོ་བསྐང་བའི་རིན་ཐང་ཡོད་པར་མཚོན་པ་དེ་ཡིན་པས། རང་རེའི་བོད་མི་ཕལ་མོ་ཆེས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞེས་པ་དེ་དབུས་ཁུལ་གྱི་ལྷ་མོའི་འཁྲབ་སྟོན་ལྟ་བུ་ལ་གོ་བ་དང་། གླུ་གཞས་ཀྱི་སྒྱུ་རྩལ་ལ་གོ་བ། བསང་དང་རླུང་རྟ་སྒྲེང་འཛུགས་ལྟ་བུ་ལ་གོ་བ་ལེན་པ་ནི་ནོར་འཁྲུལ་ལྡན་པའི་བསམ་བློ་ཞིག་ཡིན་ཏེ། གོང་གི་རིག་གནས་དེ་དག་ཀྱང་བོད་ཀྱི་རིག་གནས་བྱེ་བྲག་པའི་མ་ལག་ཕྲ་མོ་ཁག་ཅིག་ཆགས་ཀྱི་ཡོད་ཀྱང་། བོད་ཀྱི་རིག་གནས་ཞེས་པ་དེ་དེ་དག་ལྟ་བུའི་སྟེང་ལ་བཞག་ན། རྩ་བ་བོར་ནས་ཡལ་ག་ལ་འཇུས་པ་ལྟ་བུ་ཆགས་ཀྱི་ཡོད། ང་ཚོའི་མི་ཁག་ཅིག་གིས་ནང་པའི་བསམ་བློའི་འཁྱེར་སོ་ལ་གཙིགས་ཆེན་མི་བྱེད་པར། ཕྱིའི་རྣམ་འགྱུར་དང་ཀུན་སྤྱོད་དང་འབྲེལ་བའི་བྱ་སྤྱོད་དེ་ཚོར་གཙིགས་ཆེན་བྱེད་པ་དེ་ནི་མི་རིགས་ཏེ། དཔེར་ན་སུད་སི་ནས་ཡོང་བའི་བོད་མི་ན་གཞོན་ཞིག་གོང་ས་མཆོག་ལ་མཇལ་ཁ་ཞུས་སྐབས། མགོ་བོའི་སྐྲ་འཇོག་སྟངས་དང་ལུས་ཀྱི་གྱོན་ཆས་གྱོན་ལུགས་གང་ལ་བལྟས་ཀྱང་། བོད་མིའི་སྲོལ་རྒྱུན་ལས་ཡོངས་སུ་འདས་པ་ཞིག་ཡིན་ན་ཡང་། ཕོ་གསར་དེས་རྒྱལ་བ་རིན་པོ་ཆེ་ལ་བོད་དོན་དང་འབྲེལ་བའི་སྐོར་བཀའ་མོལ་ཞུས་པའི་སྐབས་སུ། མིག་ནས་མཆི་མ་ཤར་ཤར་བྱེད་པ་སོགས། བོད་མིའི་བདེ་སྡུག་དང་། མ་འོངས་མདུན་ལམ་གྱི་དོན་ལ་སེམས་ཁྲལ་དང་། དོ་སྣང་འགན་འཁུར་ཤུགས་ཆེན་འཁྱེར་གྱི་ཡོད་པ་དེ་ནི། དོན་ངོ་མའི་སྟེང་ད་ལྟའི་བོད་མི་ལ་དགོས་པའི་དོན་དག་ཉག་གཅིག་དེ་ཡིན། དེས་ན། བོད་མི་ཡིན་ནོ་ཅོག་གིས་ཐོག་མར་རང་གི་རིག་གཞུང་གི་གཙོ་ཤུགས་གང་དུ་ཡོད་པར་ངོས་འཛིན་བྱ་ཐུབ་པ་དགོས་རྒྱུ་དང་། དེ་ལ་བདག་གཅེས་དང་སློབ་སྦྱོང་བྱ་རྒྱུ་ནི་ང་ཚོའི་མིག་མདུན་དུ་ལྷགས་པའི་བྱ་བ་གལ་འགངས་ཆེ་ཤོས་དེ་ཆགས་ཀྱི་ཡོད། ཨེ་ན་ཨ་མཆོག་ལ་ཡ་ཨ་ལོང་རུ་ཞིག་བཏགས་ཅིག་བྱས་སོ་རོ་ད་སྐྲ་བཞར་སོ་རོ་དེ་འདྲས་དེ་ཁྱད་སྐད་མི་འདུག་སྔས་མ་ལོ་གཅིག་བཞག་ད་སུད་སི་ལན་ནས་སྤུ་གུ་ཅིག་སླེབས་བྱུང་། བོད་པའི་སྤུ་གུ་ཅིག་ཁོ་དེ་ངའི་རྩར་ཐུག་ག་ཡོང་དུས་ཙ་ནས་ཧོབ་ཁ་ལ་ཡོང་དུས་ཙ་ནས་གོས་ཐུང་ཕག་པོ་ཕག་པོ་ཞིག་གོན། སྐྲ་སིང་སིང་ཞེ་པོ་ཞིག་བཟོས། རྒྱབ་ལོག་མེད་པ་ཞིག་སླེབས་བྱུང་། སྤུ་གུ་འདི་སྐྲ་ཞེ་པོ་ཞིག་བཟོས་ཤག་སིང་སིང་ཞེ་པོ་ཞིག་འདུག་ད་ཁྱད་མཚར་བསམ་པ་ཞིག་བྱུང་། ཁོ་ཡ་ང་ཡིག་ཚང་ནང་དེ་ཡར་ཡོང་བྱས་ངའི་མདུན་དུ་སླེབས་པ་དང་མར་བསྡད་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་བྱས་ངུས་སོང་། ཡག་པོ་རེད། ཁོ་སྐྲ་ག་རེ་བཟོས་ནས་བཟོས། གོས་ཐུང་ནང་ཕྱིན་ནས་ཕྱིན་ཁྱད་སྐད་མི་འདུག་ཡིན་ནའི་གང་ལྟར་བོད་མི་རིགས་ཀྱི་ཞེན་ཁོག་ཡོད་བསྡད་པ་ཞིག་དང་ཁོ་བོད་མི་རིགས་ཀྱི་ལྷག་བསམ་ཡོད་བསྡད་པ་ཞིག་འདུག་དགོས་ཡག་དེ་རེད་བ། དེ་གལ་ཆེན་པོ་རེད་བ། སོང་ང་རང་ཚོ་བོད་པ་ད་ཅིག་ད་ང་རང་ཚོ་སྐབས་རེ་བོད་པའི་རིག་གཞུང་ལབ་དུས་ཅིག་གཞས་གཏོང་ཡག་སོགས་ད་ཅིག་ཞབས་བྲོ་རྒྱག་ཡག་སོགས་ཚོ་རིག་གཞུང་ཆ་ཤས་ཤིག་ད་རེད། དཔེར་ན་གཞས་ཀྱི་གཞས་ཚིག་ནང་ལ་ཅིག་སེམས་བཟང་པོ་བྱེད་དགོས་ཡ་བཟོ་འདྲ། ཡ་རབས་བྱེད་དགོས་ཡ་བཟོ་འདྲ། ཅིག་དཀོན་མཆོག་ལ་བསྟོད་པ་ཟེར་ཡ་རོ། ཅིག་གནས་ལ་བསྟོད་པ་ཟེར་ཡ་དེ་གྲས་དེ་རྩ་བ་སངས་རྒྱས་ཀྱི་ཆོས་ཅིག་ཡོད་པ་ཡིན་ཙང་ཁོའི་ཨ་ནི་ཤུགས་རྐྱེན་ཁོ་སླེབས་ཡོང་གི་ཡོད་རེད་པ། དཔེར་ན་ཟློས་གར་གྱི་འཁྲབ་སྟངས་འདི་ལ་གཅིག་བྱས་ན་ཉམས་ཞིབ་བྱེད་མཁན་ཅིག་དཔེར་ན་གཅིག་བྱས་ན་ཡོད་ཤས་ཅིག་ཅིག་ཁོ་ར་བྱིང་ཆ་བོ། ཅིག་ཕ་གིའི་རྩུབ་པོ། ཅིག་ཕ་གིའི་ག་སོགས་རེད། རྩུབ་སྤྱོད་ཀྱི་རྣམ་པ་རུ་མེད་བསྡད་པ་དེ་འདྲ་གཅིག་བྱས་ན་ཡོད་ཤས་ཆེ། ཙང་ད་གང་ལྟར་ག་ཡིན་ནའི་མིན་ནའི་ཅིག་གཞས་གཏོང་སྟངས་ཡིན་ནའི་རེད། ཅིག་ད་ཞབས་བྲོ་རྒྱག་སྟངས་ཡིན་ནའི་རེད། ཅིག་ད་དེ་ཚོ་འདྲ། ཁོའི་ནང་ལོགས་ལ་ཅིག་ཆོས་དང་འབྲེལ་རོ། ཅིག་ཡ་རབས་བཟང་པོ་བྱེད་དགོས་ཡ་དེ་འདྲའི་གི་ཁོ་ཕ་གི་བསླབ་བྱ་རུ་ཡོད་བསྡད་པ་དེ་འདྲའི་གི་ཅིག་ཚོར་སྣང་རུ་ཡོད་བསྡད་པ་དེ་ཚོ་འདྲ་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་འདི་བོད་པའི་རིག་གཞུང་གནས་ཐུབ་དང་མ་ཐུབ་དང་ཕྱི་དངོས་པོ་ཡར་རྒྱས་དང་མཉམ་དུ་ལ་དཔུང་པ་བརྡར་ཐུབ་དང་མ་ཐུབ་ཟེར་བསྡད་དེ་བོད་པའི་ཆོས་ཀྱི་གོ་བ་ཏོག་ཙམ་ཡོད་ན་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་རེད། སངས་རྒྱས་པའི་ཆོས་ཀྱི་ཁོ་ག་ཟེར་རེད། ཕ་གི་ཤེས་ཚད་རུ་ཁོ་ཡག་པོ་ཅིག་འདང་ཅིག་མ་བྱུང་ན་ཨ་ནི་ཕྱི་དངོས་པོ་ཡར་རྒྱས་དང་དཔུང་པ་བརྡར་ཐུབ་ཀྱི་མ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་སྐྱབས་སུ་མཆི་ཟེར་དེ་ད་མ་ཎི་བགྲང་ཅིག་གོ་གི་རེད་མ་རེད་ད། འདི་ད་ཁ་སང་ཁ་ཉིན་མང་པོ་ཐོན་ཡོང་གི་འདུག་བ། ཅིག་གྲུབ་མཐའི་སྐོར་ལྟ་གྲུབ་སྐོར་ལ་ཞེ་པོ་ཞིག་ཐོན་ཡོང་གི་འདུག་བ། འོ་ད་འདི་དེ་རེད། ནང་པའི་ཞག་རྩི་ཡོད་ན་མེད་ན་འདི་དེ་རེད་མ་གཏོགས་གཞན་སྐྱབས་སུ་མཆིའོ་ཟེར་དེ་ཧིན་དུ་ཚོ་ཡིན་ནའི་དད་པ་ཞེ་པོ་ཞིག་བྱེད་ཀྱི་རེད། ཡེ་ཤུ་ཚོ་ཡིན་ནའི་དད་པ་ཞེ་དྲག་བྱེད་ཀྱི་རེད། ཁ་ཆེ་ཚོ་ཡིན་ནའི་དད་པ་ཞེ་པོ་བྱེད་ཀྱི་རེད། སོ་སོའི་དཀོན་མཆོག་གི་དོན་དག་ལ་སྲོག་བློས་བཏང་ཐུབ་ཀྱི་ཡོད་རེད། དད་པ་དེ་ལས་ཆེ་ག་དགོས་རེད། འདུག་ག་ཡ། ཡིན་ནའི་དད་པ་བྱེད་དགོས་ག་ཧ་ལས་མི་འདུག་ག་ཁོ་ལྟ་གྲུབ་ཀྱི་ཐོག་ནས་འགྲོ་དགོས་རེད། ལྟ་གྲུབ་བརླིང་པོ་ཞིག་དགོས་རེད། ལྟ་གྲུབ་བརླིང་པོ་ཞིག་མེད་ན་ཨ་ནི་ཁག་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་ཟེར་བའི་རྩ་ནས་ལྟ་གྲུབ་དེ་གལ་ཆེན་པོ་ཞིག་རེད་ཤག་ལྟ་གྲུབ་ཟེར་ལབ་དུས་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན། སངས་རྒྱས་པའི་ལྟ་གྲུབ་བཤད་ཡོང་དུས་དད་པ་དང་སྙིང་རྗེ་འཕེལ་ཡག་གི་དོན་དག་ལ་ཚུར་གསུང་གི་ཡོད་རེད་དེ། ཡིན་ནའི་ང་རང་ཚོས་འདི་སོ་སོ་བྱེད་ཆོག་འདུག་བ། ཡིན་གཅིག་མིན་གཅིག་ཆོས་མ་བྱས་ནས་དེ་འགྲིག་རེད་བ། ཡིན་ནའི་ལྟ་གྲུབ་དེ་ཤེས་པ་ཡིན་ན་ད་ཁ་སང་ནས་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། བསམ་བློ་གཏོང་སྟངས་དེ་རྒྱ་ཆེ་རུ་འགྲོ་ཡ་ཅིག་དང་། རྣམ་དཔྱོད་རུ་ཁོ་ཆེ་རུ་འགྲོ་ཡ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དཔེ་ཆ་ལྟ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། ད་དེ་རིང་རྡ་རམ་ས་ལ་བཀའ་ཆོས་ཡོང་མཁན་ཚོ་གཞུག་གུ་ཕར་སོ་སོ་སོ་གནས་ལོག་འགྲོ་དུས་སྤོ་ལགས་རྨོ་ལགས་ཚོས་ད་དཔེ་ཆ་ལྟ་དགོས་རེད་ཟེར་གྱི་འདུག་ཟེར་ནས་ཨ་ནི་མིག་ཡག་པོ་མ་མཐོང་ནའི་ཨུ་ཚུགས་རྒྱབ་བྱས་དཔེ་ཆ་ལྟ་དུ་ལོག་ཨོ་གོ་ཤེས་སོང་ཨ། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ལ་ཡིན་ནའི་ཅིག་དེ་བ་དེང་སང་ད་ཅིག་དེབ་པར་རྒྱག་མཁན་མང་པོ་འདུག་ག་ད་ག་ལེ་ག་ལེ་ཐུབ་ན་དེ་རྒྱ་མི་ཡིས་རྙོག་དྲ་གང་བཤད་གི་མ་རེད། ཅིག་སྤྱོད་འཇུག་ཟེར་མཁན་བཟོ་འདྲ། ངས་ཁ་སང་ལབ་པ་ནང་བཞིན་གྱི་ཅིག་ཐུབ་པ་དགོངས་གསལ་ཟེར་མཁན་བཟོ་འདྲ། ད་ཉམས་ལྟ་གྲུབ་སྐོར་བཤད་པ་ཡིན་ན་དཔེར་ན་དབུ་མ་འཇུག་པ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ། འོ་ད་དེབ་དེ་འདྲ་དཔེར་ན་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད་ཀྱི་བཟོ་འདྲ། འོ་ད་དེ་ཚོའི་གྲས་དེ་པར་བརྒྱབ་ནས་མང་ཚོགས་ལ་ལྟ་ཡ་ཡོད་པ་འབད་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ག། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་བཤད་ཀྱི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ས་གནས་བོད་མི་རྣམས་ཀྱིས་བོད་ཀྱི་ལོ་སར་ཚེས་1་ཉིན་སྤྱི་ཁང་དུ་ལོ་སར་སྲུང་བརྩི་བྱེད་སྐབས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཆོས་ཀྱི་ཞུ་མར་མཆོག་དང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་བོ་བཅས་ཆེད་ཕེབས་གནང་སྟེ། བོད་ཀྱི་ལོ་སར་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ་བོད་མི་ཚོར་གསུང་བཤད་གནང་ཡོད་པ་དང་། གཞན་ཡང་ཟླ་གསུམ་པའི་ཚེས་4་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་སྔར་སྲོལ་བཞིན་བོད་ཀྱི་ལོ་སར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་གཞིས་བྱེས་བོད་མཉམ་འཛོམས་མ་བྱུང་བར་ངའི་ལོ་མི་སར་ཞེས་པའི་ལས་འགུལ་ཐེངས་11་པ་དེ་བཞིན་ད་ལོའི་ཕྱི་ཟླ་2་པའི་ཚེས་28་ནས་བཟུང་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་ས་ཧྥ་རན་སི་གི་གྲོང་ཁྱེར་སི་ཏྲ་སི་སྦུག་ཏུ་སྤེལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་གོ་སྒྲིག་དང་སྙན་སྒྲོན་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།